ལྷན་རྒྱས་ཁམས་བཟང་། དེ་རིང་གི་བརྙན་ཐུང་གཟིགས་པར་ཕེབས་པ་དེ་ངས་ལྷན་རྒྱས་ཚང་མ་ལ་དགའ་བསུ་ཞུ་གི་ཡོད། དེ་རིང་གི་བརྙན་ཐུང་འདི་ངས་འདི་སྔོན་ལ་བརྙན་ཐུང་འདི་འདྲ་ཅིག་བཟོས་མྱོང་མེད་སོང་ཙང་ཐེངས་མ་དང་པོ་འདྲ་བོ་ཅིག་ཆགས་ཀྱི་འདུག་ངེད་ཀྱིས་ལྷན་རྒྱས་ཚོ་ལ་དེ་རིང་ང་རང་གི་ཡུ་ཊུབ་བཟོས་ནས་ཕྱིན་ནས་ད་ལྟ་བར་དུ་ད་ལོ་2་འདི་ནང་ལོགས་ལ་ངས་ག་རེ་ག་རེ་ཤེས་ཡོད་མེད་ར། ཡུ་ཊུབ་རང་བི་ཌི་ཡོ་བཟོ་ཡ་ཆེད་དུ་བརྙན་ཐུང་བཟོ་ཡ་ཆེད་དུ་ལ་ཨེབ་ག་རེ་བེད་སྤྱོད་བྱེད་ཀྱི་ཡོད་པ། གེ་ཇེཊ་ཅ་ལག་ག་རེ་བེད་སྤྱོད་བྱེད་ཀྱི་ཡོད་པ་ལས་བརྗོད་ར། དེ་ཚང་མ་བརྙན་ཐུང་འདི་བརྒྱུད་ནས་ཅིག་སྟོན་ཐུབ་པ་རེད་བྱས་ན། ང་དང་ང་རང་འདྲ་བོ་ད་ཡུ་ཊུབ་བཟོ་མཁན་མང་པོ་ཡོད་རེད་ར། དམིགས་བསལ་གྱི་དགེ་རྒན་འདྲ་བོ་ཡིན་པ་དང་ཅིག་ཡུ་ཊུབ་བརྒྱུད་ནས་སློབ་ཚན་ཁྲིད་འདོད་ཡོད་པ་ཡིན་ན། ཁོ་རང་ཚོ་ལ་ཡང་ཅིག་ཅ་ལག་ག་རེ་དང་ཨེབ་ག་རེ་བརྒྱུད་ནས་བཟོས་པ་ཡིན་ན་ཡག་པོ་བྱུང་གི་རེད་ལས་བརྗོད་ར། དེ་གས་ཚང་མ་ཅིག་བཤད་ཐུབ་ན་ངེད་ཀྱིས་ཅིག་ཕན་ཐོགས་པོ་འདྲ་བོ་ཅིག་བྱུང་གི་རེད་བསམ་སོང་། ད་རེས་ངའི་བརྙན་ཐུང་བརྒྱུད་ནས་འདུག་ཟེར་བ་བྱས། འདི་སྔོན་ལ་ང་རང་ཚོ་ཡུ་ཊུབ་པར་ཁ་ཤས་ཅིག་གིས་དེ་འདྲ་བཟོས་འདུག་རྗེས་མ་ལ་ཡང་དེ་འདྲ་དེ་འདྲ་ཅིག་བཟོས་ཐུབ་པ་རེད་བྱས་ན། ང་ཚོ་ཚང་མ་གཅིག་ཕན་གཅིག་གྲོགས་འདྲ་བོ་ཅིག་ཆགས་སོང་ཨ་ར། ང་ཚོའི་གི་སྐད་རིགས་གཞན་པ་ནང་ལ་དེ་འདྲའི་བཟོ་མཁན་མང་པོ་འདུག་ཨ་ར། ཨིན་ཇི་ཡིན་ནའི་རེད། རྒྱ་གར་ཡིན་ནའི་རེད། ཡིན་ནའི་ང་རང་ཚོ་བོད་པ་བོད་པ་ནང་ལོགས་འདུག་ཕྱིན་བྱེད་ཐུབ་པ་རེད་བྱས་ན་ཅིག་ཕན་ཐོགས་པོ་འདྲ་བོ་ཅིག་ཆགས་ཡོད་ར། ལགས་སོ། ཨ་ནི་ད་ང་ཚོ་གི་ངོ་སྤྲོད་མང་པོ་མ་བཞག་ར། ཉོབ་སྣང་གི་རེད་ར། ད་ཁ་ཐུག་ང་རང་ཚོ་ད་རིང་གི་བརྙན་ཐུང་འགོ་བཙུགས་ཡིན་ད། ད་དང་པོ་དེ་ལ་ངེད་ཀྱིས་ད་རིང་གི་བརྙན་ཐུང་བཟོ་ཡ་ཆེད་དུ་ལ་ངེད་ཀྱིས་ཁ་པར་བེད་སྤྱོད་བྱས་ཏེ་ཡོད། ག་ཅི་ལབ་ན་ངེད་ཀྱིས་པར་ཆས་ལྷན་རྒྱས་ཚོ་ལ་སྟོན་དགོས་བསམ་སོང་ར། ཁ་པར་དེ་ངེད་ཀྱིས་ད་ལྟ་ཨའི་ཕོན་11་རེད། ཨ་ནི་ཁ་པར་ཀུ་ཤུ་11་དེ་བྱས། དེ་ནས་ཊྲའི་པོཌ་ཡོད་ར། སི་ཊེན་ཌི་དེ་ང་རང་ཚོ་དེ་ལོ་ཀལ་མར་ཀེཊ་ནས་ཉོས་རྒྱུ། ང་ཚོ་དེ་ལ་སིལ་གུ་རི་ལ་ཧོང་ཀོང་མར་ཀེཊ་ལབ་ནས་སྐད་གྲགས་ཆེན་པོ་ཞིག་ཡོད་ར། དེ་ནས་ཉོས་རྒྱུ་ཡིན། ཨ་ནི་འདུག་སེ་བྱས་ནས་བྱས། ད་འདི་གཉིས་ང་ཚོ་དགོས་ཡོད་གཙོ་བོ་དེ་རེད་ར། མེད་པ་ཅིག་ང་ག་རེ་ཡིན་ན་ང་ལ་མའི་ཀྲོ་ཕོན་མེད། སྐད་སྦུག་ཡོད་ར། སྐད་སྦུག་མེད། འདི་གི་རྙོག་དྲ་ད་ང་མང་ཤོས་འདི་འཕྲད་དེ་ཡོད་ར། སྐད་སྦུག་མེད་པ་བྱས་སོ་སོ་གི་ད་ཨེ་མ་ཟོན་དང་རི་བིའུ་གཞན་པ་འདྲ་བོ་ཅིག་ལ་ད་ནི་སྐད་སྦུག་ཅིག་ག་འདྲ་འདྲ་བོ་ཅིག་དགོས་ཡོད་མེད་ལབ་ཞོར་ར། འདི་འདུག་སེ་བྱས་ནས་གཟིགས་རོགས་གནང་། ཀེམ་ར་ཀོ་ལི་ཊི་ག་འདྲ་ཡོད་མེད། བི་ཌི་ཡོ་ཀོ་ལི་ཊི་ག་འདྲ་ཡོད་མེད། ད་ལྟ་ལྷན་རྒྱས་ཚོ་འདུག་ཁ་པར་འདི་ནང་ནས་ག་འདྲ་ཡོད་མེད་འདུག་སེ་བྱས་ནས་ཅིག་མཁྱེན་གནང་གི་རེད་ར། ཨའི་ཕོན་11་རེད། དེའི་ཞོར་ལ་ཨ་ནི་ངེད་ཀྱི་པར་ཆས་འདི་བེད་སྤྱོད་བྱེད་ཀྱི་ཡོད། འདི་ཉེ་ཆར་འདྲ་བོ་ཅིག་ཡིན། འདི་སོ་ནི། ཨོ་ཁེ། སོ་ནི་ZV-1ལབ་འདི་རེད། ཡིན་ཡང་ད་ཇི་ལྟར་སོ་ནི་ZV-1བི་ལོག་གིང་ཀེམ་ར་འདྲ་བོ་ཅིག་རེད། ཡིན་ནའི་ང་ལ་ཡི་འདི་སྟབས་བདེ་པོ་ཞེ་པོ་ཆགས་ཀྱི་འདུག་ར། སོང་ཙང་དེ་ཡོད། ཁོ་འདུག་སེ་བྱས། འདི་ལ་ཡག་པོ་ཅིག་ག་རེ་ཁྱད་ཆོས་ཡག་པོ་ཅིག་ག་རེ་འདུག་ལབ་ན་ཕི་ལིབ་ཀེམ་ར་རེད་ར། ད་ང་འདུག་སེ་བྱས་ནས་བི་ཌི་ཡོ་ཚུར་ཕི་ལིབ་བྱས་ར། ཨ་ནི་ངས་ག་རེ་བཤད་ཀྱི་ཡོད་མེད་ལབ་བརྗོད་ར། དེ་འདུག་སེ། ཨོ་ཁེ། ད་ང་འདུག་སེ་བྱས་གོ་འཁྲུགས་སོང་། ཨོ་ཁེ། དེ་འདུག་སེ་རེད་ར། འདུག་སེ་བྱས་པ་ཡིན་ན་ང་རང་གི་ཚུར་རང་འཇགས་འདུག་སེ་བྱས་ནས་ཐོན་ཡ་ཅིག་ཡོད་ར། ག་རེ་བཤད་ཀྱི་ཡོད་མེད་ལབ་དེ་ཚང་མ་འདུག་སེ་བྱས་ནས་འགྲིག་གི་རེད། ཡང་ང་ཚོ་གིས་འདུག་སེ་རང་ཁ་བརྒྱབ་ནས་འདུག་སེ་བཟོས་པ་རེད་བྱས་ན་ཡང་འགྲིག་བསྡད་ཡོད་ར་ཅིག་ཡོད་ར། དེ་སོ་ནི་ZV-1རེད། སོ་ནི་ZV-1ཉོ་དུས་ཙམ་པོ་ལ་བི་ལོག་གིང་ཀེམ་ར་ར། སོང་ཙང་ཁོ་ལ་འདི་ཡང་སླེབས་རེད། མཉམ་དུ་སི་ཊེན་ཌི་ཊྲའི་པོཌ་འདྲ་བོ་ཆུང་ཆུང་མི་ནི་ཊྲའི་པོཌ་འདྲ་བོ་ཅིག་མཉམ་དུ་སླེབས་རེད་ར། དེ་པར་ཆས་བྱས། དེ་ནས་པར་ཆས་འདི་མཉམ་དུ་ལ་ད་ང་ཚོ་གི་བི་ཌི་ཡོ་ལེན་ཚར་ན་བརྙན་ལེན་ཚར་ན་ཨེ་ཌིཊ་བྱེད་དགོས་ཡོད་ར། ཨེ་ཌིཊ་བྱེད་ཆེད་དུ་ལ་ངེད་ཀྱི་ལེབ་ཊོབ་འདི་ཡིན། དེ་མེག་བུག་ཨེར་རེད། མེག་བུག་ཨེར་འདི་ནང་ལོགས་ལ་ང་ལ་འདི་མེད། ཕའི་ནལ་ཀཊ་པྲོ་ལབ་འདི་མེད་ར། ངེད་ཀྱི་ད་ཕི་རི་ག་རེ་ཡོད་ནའི་འདི་བེད་སྤྱོད་བྱས་ར། སོང་ཙང་ངེད་ཀྱི་ཨེ་ཌིཊ་ཚང་མ་ག་ནས་བྱེད་ཀྱི་ཡོད་ལབ་ན་ཨའི་མུ་བི་ནས་བྱེད་ཀྱི་ཡོད། དེ་ནས་ངས་ལྷན་རྒྱས་ཚོ་ལ་སྐར་མ་གཅིག་ཤོར་ར། ངས་དེ་ནས་སྟོན་གོ་ཨའི་མུ་བི་ལབ་དེ་ག་འདྲ་འདྲ་བོ་ཅིག་ཡོད་མེད་ལབ་བརྗོད་ར། ཨའི་མུ་བི་བེ་སིག་ཡོད་རེད་ཨེ་ཌི་ཊིང་ར། ཡིན་ན་ཡང་ང་རང་ཚོ་ད་ཞུ་ཁེ་དཔེ་ང་ལ་ད་བེད་སྤྱོད་ཞེ་དྲག་ཞེ་དྲག་གི་དཔེ་ཆེན་པོ་མེད་ཙང་ཡག་པོ་ཨེ་ཌི་ཊིང་ཡག་པོ་ཤེས་ཀྱི་མེད་ཙང་ངས་དོན་དག་འོ་དེ་ཡོད་ར། ཡག་པོ་ཤེས་ཀྱི་མེད་ཙང་ཨའི་མུ་བི་འགྲིག་བསྡད་ཤག་ར། ངས་ད་ལྟ་བར་དུ་བརྙན་བཟོས་རྒྱུ་ཚང་མ་ཨེ་ཌིཊ་ཨའི་མུ་བི་ནས་བྱེད་ཀྱི་ཡོད་ར། ཨོ་ཁེ། འདུག་སེ་འདྲ་བོ་ཅིག་རེད། ཨ་ནི་ཨའི་མུ་བི་བྱས། ད་འདི་གཉིས་གེ་ཇེཊ་དང་པོ་ཀེམ་ར་ཊྲའི་པོཌ། མོ་བཱའིལ་ཀེམ་ར་ཊྲའི་པོཌ་ཨ་ནི་ལེབ་ཊོབ་ཆགས་སོང་ར། ཨ་ནི་ང་ལ་འདི་ཝ་ཡར་ལེ་སི་མའུ་སི་འདི་HPག་ག་ཅིག་རེད། ག་རེ་ཞུ་བ་ཡིན་ན་ཨེ་པལ་ཁོ་རང་ག་ཅིག་འདི་ད་out of budget རེད་ཤག་ར། ལགས་སོ། འདི་མའུ་སི་ག་རེ་ཡིན་པ་འདི་བྱས། དེ་ནས་ད་ང་ལ་ད་ལྟ་ཉེ་ཆར་ངས་འདི་ཉོས་ཡོད་ར། འདི་ཕན་ཐོགས་ཤོས་འདྲ་བོ་ཅིག་ཡོད། འདི་དཔེ་ཡག་པོ་རེད། འདི་ལྷན་རྒྱས་ཚོ་ལ་ག་རེ་ནོཊ་བྲིས་ཡ། ང་ག་རེ་བེད་སྤྱོད་བྱེད་ཀྱི་ཡོད་ལབ་ན་ངེད་ཀྱི་ཨོན་ལའིན་འཛིན་གྲྭ་ཚོགས་ཀྱི་ཡོད་ར། ཨོན་ལའིན་ཚོགས་དུས་ཙམ་པོ་ལ་ངེད་ཀྱི་པི་རེ་ཛེན་ཊེ་ཤན་གཅིག་བཞག་གི་ར། པི་རེ་ཛེན་ཊེ་ཤན་གཅིག་བཞག་འདི་ངེད་ཀྱི་ག་འདྲ་བེད་སྤྱོད་ཡོད་མེད་ལབ་དེ་ངས་ལྷན་རྒྱས་ཚོ་ལ་ད་ལྟ་ཀི་ལིབ་འདི་ཡི་རྗེས་ལ་སྟོན་དགོས་ར། པི་རེ་ཛེན་ཊེ་ཤན་གཅིག་བཞག་ཚར་ནས་ངེད་ཀྱི་ད་ང་ཁ་ནས་ཐལ་བ་བཤད་ཀྱི་ར། ཐལ་བ་བཤད་རྒྱུ་དེ་ཚོ་ཨ་ནི་ངེད་ཀྱི་འདུག་སེ་བྱས་ནས་འདི་སྒང་ལ་བྲིས་པ་རེད་བྱས་ན། ཁོ་རང་ཁ་ཐུག་འདི་སྒང་ལ་ཌེག་སི་ཊོབ་སྒང་ཤར་སླེབས་ཀྱི་རེད་ར། སོང་ཙང་ངས་འདི་ཉོས་པ་ཡིན། འདི་ག་རེ་རེད་ལབ་ན། One by Wacom ལབ་ནས་ཡོད་རེད་བ། འདི་རེད། འདི་ཉོ་དུས་ཙམ་པ་ལྷན་རྒྱས་ཚོ་ལ་མཉམ་དུ་ག་རེ་སླེབས་ཀྱི་རེད་ལབ་པ་རེད་བྱས་ན། ཨོ་ཁེ། འདི་ཉོ་དུས་མཉམ་དུ་ང་ཚོ་ལ་ཀེ་བལ་ཅིག་སླེབས་ཀྱི་རེད། USBཀེ་བལ། ཀེ་བལ་མང་དྲགས་ཤག USBཀེ་བལ་འདི་ང་ཚོ་གི་ལེབ་ཊོབ་དང་ཀ་ནེག་བྱས། ཨ་ནི་ང་ཚོ་འདི་བྲིས་ཡ་ཡོད་རྒྱུ། འདི་པེན་འདི་ཁོ་རང་ཁ་ཐུག་སླེབས་ར། པེན་འདི་སྒང་ལ་ཊིབ་ཡིན་རྒྱུ་ནིབ་གསུམ་ཐལ་བ་སླེབས་རེད། འདི་འདུག་སེ་བྱས་ནས་བྱས། ཨ་ནི་ལབ་དུས་ཙམ་པོ་ལ་དེ་དགོངས་དག་ངེད་ཀྱི་ཊའིབ་སི་པོརཊ་འདི་སྟབས་བདེ་གློག་ཀླད་འདི་སྒང་ལ་རྒྱུ་ས་ཞེ་དྲག་ཡོད་མ་རེད་བ། སོང་ཙང་ང་ཚོ་ལ་ཟུར་གྱི་ extension cord་འདྲ་བོ་ཅིག་ཉོ་དགོས་རེད་ར། དེའི་ཆེད་དུ་ལ་ངེད་ཀྱིས་འདི་བེད་སྤྱོད་བྱེད་ཀྱི་ཡོད། ལྷན་རྒྱས་ཚོ་ལ་གལ་སྲིད་དེ་འདྲའི་རོགས་ཅིག་ཉོ་ཐུབ་པ་ཡིན་ན་དེ་ཡག་པོ་ཡོད་རེད་བསམ་གྱི་འདུག་ཨ་ནི་དེ་སོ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 ་སུ་ལ་ག་རེ་ག་རེ་བརྒྱུད་དགོས་ཡོད་བེད་སྤྱོད་བྱེད་དགོས་ཡོད་ལས་ཚང་མ་དེ་རང་སྒང་ལ་ཡོད་རེད་ར། དེ་ཉོ་ཐུབ་ན་དེ་Amazon་ལ་ཡང་རག་གི་རེད། དེ་ཡན་ད་དེ་ང་ལ་ཨ་རི་ནས་བསྐུར་ཆོག་འགྲོ་ཅིག་བྱས་འདུག་འགྲོ་ཅིག་འདི་ཡོད་རེད། ཨ་ནི་ལགས་སོ་ད་འདུག་འགྲོ་ཅིག་བྱས་ད་ངེད་ཀྱི་ལྷན་རྒྱས་ཚོ་ལ་དེ་གའི་ངེད་ཀྱི་gadget་ག་རེ་ག་རེ་ཡོད་མེད་ལས་དེ་ཆ་སོ་ར། ད་ངེད་ཀྱི་app་ག་རེ་ག་རེ་བེད་སྤྱོད་བྱེད་ཀྱི་ཡོད་མེད་ལས་བརྗོད་ར། ད་app་དང་པོ་iMovie་ར། iMovie་དཔེ་ཡག་པོ་ཡོད་ར། app་གཉིས་པ་གལ་ཆེ་ཤོས་མང་ཤོས་ཅིག་ངས་ག་རེ་བྱེད་ཀྱི་ཡོད་ལབ་པ་ཅིག་ན། Canva་ལས་བརྗོད། ལྷན་རྒྱས་Canva། Canva་དེ་ང་ཚོ་ད་basic་གལ་སྲིད་free learner་དང་ང་རང་ཚོ་འགྲོ་basic་ཡིན་པ་རེད་ཅེ་ན་Canva free account་དང་དེ་pro account་གཉིས་བཟོས་ཡོད་རེད། pro account་དགོས་ཡོད་མ་རེད། free་ཁོ་རང་ནང་དཔེ་མང་པོ་ཡོད་རེད། ལྷན་རྒྱས་ཚོ་གི་idea་ད་རྙེད་ཀྱི་མི་འདུག་མཚམས་མཚམས་thumbnail་ག་རེ་བཞག་དགོས་རེད། edit་ག་འདྲ་བྱེད་དགོས་རེད་བསམ་ན་ར། ཁོ་རང་ཚོ་གི་inspiration་དང་idea་དང་free་ཁོ་ར་དེ་འདྲ་མང་པོ་བསྡད་ཡོད་རེད་Canva་ནང་ར། Canva་མ་གཏོགས་ཁ་ཤས་InShot་བེད་སྤྱོད་བྱེད་ཀྱི་འདུག InShot་ཡང་ལྷན་རྒྱས་ཚོ་གིས་བེད་སྤྱོད་གནང་ཆོག་རེད། ཡིན་ནའི་ང་InShot་བེད་སྤྱོད་བྱེད་མྱོང་མེད། ང་ལ་Canva་དང་iMovie་གཉིས་ཀྱིས་འགྲིག་གི་འདུག་ར། འདི་བྱས་ད་དགེ་རྒན་ཡིན་པ་ཡིན་ན་ངེད་ཀྱིས་ག་རེ་ལབ་ཀྱི་ཡིན་ལབ་ན་ད་ལྟ་Canva་གི་འདུག་སེ་ངེད་ཀྱི་feature་ཁ་ཤས་ཤིག་སྟོན་གྱི་ཡིན་འདུག་ར། Canva་ནང་ལོགས་ལ་ལྷན་རྒྱས་ཚོ་གིས་འདུག་སེ་ལྟ་བ་རེད་ཅེ་ཡིན་ན་ཅིག་banner་བཟོས་དང་flyer་བཟོས་དང་poster་བཟོས་དང་YouTube་ག་ཅིག་thumbnail་བཟོས་དང་Instagram post story Facebook post story་ཚང་མ་བཟོ་ཡ་ཡོད་རེད་ར། ཨ་ནི་workbook་དང་activity sheet་ངས་དེ་འདྲ་བཟོས་ཡོད་ཙང་དེ་ཡང་བཟོ་ཡ་གི་ཁོང་ཚོ་feature་ཡོད་རེད་ར། དེ་གའི་ཚང་མ་ཡོད་རེད། website་བཟོས་ན་ཡང་བཟོ་དགོས་བསམ་ན་ཡང་དེ་འདྲ་འགྲོ་རྒྱུ་ཡོད་རེད་ར། འདི་Canva་སྐོར་ལ་བྱས། ད་དེ་ནས་དགེ་རྒན་ཡིན་པ་ཡིན་ན་slide་དེ་གའི་ཚང་མ་ཨོ་ཁེ། ཨོ་གཅིག་ཡིན་རྒྱུ་Canva་ནང་ལ་green screen་བཞག་སྟངས་ཅིག་ཡོད་རེད་པ། འདི་ཡང་ལས་སླ་པོ་ཡོད་རེད་པ། green screen་ངེད་ཀྱི་བེད་སྤྱོད་མང་ཆེ་བ་ང་ལ་ཁ་ཐུག་ད་ལྟ་background་ལྷན་རྒྱས་ཚོས་གཟིགས་ཐུབ་པ་ནང་བཞིན་ཁྱད་མི་འདུག་ཨ་ར། ཡིན་ནའི་green screen་ངས་Canva་རང་སྒང་ནས་བེད་སྤྱོད་བྱེད་ཀྱི་ཡོད། ད་ཁོ་ཚོ་བཟོས་འགྲོ་གི་ཡོད་རེད། ཨ་ནི་གལ་སྲིད་ལྷན་རྒྱས་ཚོ་ལ་འདི་གའི་མུ་མཐུད་ནས་མཁྱེན་འདོད་ཡོད་པ་ཡིན་ན་green screen་ག་འདྲ་བཞག་གི་ཡོད། ཡི་གེ་ག་འདྲ་བྲིས་ཀྱི་ཡོད་ལབ་པ་རེད་ཅེ་ན་ངས་བརྙན་ཐུང་ཁ་སང་བཟོས་ན་ཡང་བཟོས་ཐུབ་ས་རེད་ར། གཞན་པ་དེ་ཡང་རིང་པོ་བཟོས་ནས་གྲོངས་མི་འདུག་བརྙན་ཐུང་འདི་རང་། ད་iMovie Canva་བཅས་ལ་དགེ་རྒན་ཡིན་པ་ཡིན་ན་ངེད་ཀྱིས་ག་རེ་བེད་སྤྱོད་བྱེད་ཀྱི་ཡོད་ལབ་ན་འདི་ག་ལ་ང་འདི་མེད་PowerPoint་མེད་ར། སོང་ཙང་ངེད་ཀྱིས་Google Slide་བེད་སྤྱོད་བྱེད་ཀྱི་ཡོད། Google Slide་ནང་ལ་ལྷན་རྒྱས་ཚོ་གིས་ད་ཡང་PowerPoint་འགྲོ་ག་རེ་བྱེད་དགོས་བསམ་ནས་ཚང་མ་འགྲིག་བསྡད་ཡོད་ར། Google extension་ག་ཚོད་འདུག་ཚང་མ་འགྲོ། Google Doc Keep་དང་Google Slide Google Meet་དང་ཚང་མ་ངས་འདུག་སེ་རང་བེད་སྤྱོད་བྱེད་ཀྱི་ཡོད་ར། སོང་ཙང་Google Slide་ཡང་ལྷན་རྒྱས་ཚོ་ལ་ཡག་པོ་ཡོད་རེད་ཞུ་ཡ་ཡིན་ར། དེ་བྱས་ལ་ད་མཚམས་མཚམས་Google Slide་ནང་ལ་Zoom་ཡིན་ན་ང་ཚོ་གི་whiteboard་ཁ་ཐུག་སླེབས་ཀྱི་འདུག Google Meet་ནང་ལ་whiteboard་སླེབས་ཀྱི་འདུག་ད་Google Slide་སྒང་ལ་ཡི་གེ་ག་འདྲས་བྲིས་དགོས་ཡོད་ལབ་ན་ཡི་གེ་ལ་presentation་སྟོན་གྱི་འདུག་འདི་དགོས་ཡོད་ན་འདི་བེད་སྤྱོད་བྱེད་དགོས་ཡོད་ན་annotate.net་ལབ་ཅིག་ཡོད། འདི་ང་ཚོའི་phone་ནང་དང་པོ་extension་འདི་ཚུར་ལེན། ཨ་ནི་ང་ཚོ་འདུག་སེ་བེད་སྤྱོད་བྱེད། annotate.net་ལབ་འདི་ཡག་པོ་ཡོད་རེད། ལྷན་རྒྱས་ཚོས་ཅིག་གཟིགས་ཐུབ་པ་ཡིན་ན། ལགས་སོ། ཨ་ནི་འདི་ད་internet་དེ་speed slow་ཆགས་ཤག་ར། ཨ་ནི་འདི་གའི་འགྲོ་ཅིག་རེད། ལྷན་རྒྱས་ད་རིང་གི་བརྙན་ཐུང་འདི་ནང་གཙོ་བོ་བཤད་ཡ་དེ་འདྲ་འགྲོ་ཅིག་ཡིན། ད་ང་ཚོ་གི་ངེད་ཀྱིས་ད་རིང་ག་རེ་ག་རེ་བེད་སྤྱོད་བྱེད་ཀྱི་ཡོད་པ་དེ་ཅིག་ལྷན་རྒྱས་ཚོ་ལ་ཅིག་བཤད་ནས་ཕན་ཐོགས་པོ་འགྲོ་ཅིག་བྱུང་ཡ་གི་ངའི་རེ་བ་ཡོད། ཨ་ནི་དེ་འདྲ་འགྲོ་ཅིག་ཡིན། ལྷན་རྒྱས་ཚོ་ཨ་ནི་ཅིག་ཕན་ཐོགས་པོ་བྱུང་བ་ཡིན་ན་དགའ་རྟགས་ཕུལ་རོགས་གནང་། ངའི་བསམ་པ་ལ་ད་རིང་བཟོས་ནས་ཅིག་ཡག་པོ་བྱུང་ཤག་བསམ་བསམ་འགྲོ་ཅིག་རེད་ཤག་ར། ཡིན་ན་ཡང་ཅིག་ཞུ་འདོད་ཅིག་ལ་ངེད་ཀྱི་འདུག་ཅ་ལག་དང་དེ་app་དང་དེ་གའི་སྐོར་ལ་བཤད་དུས་ང་རང་ཞེ་པོ་ཅིག་ཡོད་དང་ཅིག་སྟོན་ཡ་འགྲོ་གི་ཞིག་དང་དེ་འདྲའི་འགྲོ་ཅིག་གང་མེད། འདི་སེམས་གཏིང་ནས་ལྷན་རྒྱས་ཚོ་ལ་ཅིག་ཕན་ན་བསམ་ཡ་གི་སོ་སོའི་intention་དེ་འདྲའི་འགྲོ་ཅིག་གང་སེ་ཡིན་སོང་ཙང་ལྷན་རྒྱས་ཚོ་གོ་ནོར་མ་ཐེབས་རོགས་གནང་ཞུ་ཡ་ཡིན་ར། ལགས་སོ། ཨ་ནི་ད་རིང་གི་བརྙན་ཐུང་འདི་རང་ཙམ་ཡིན། རྗེས་མ་གི་བརྙན་ཐུང་ཡང་ང་ཚོ་འགོ་ནས་ཨིན་ཇི་རང་སྦྱང་ཡ་རེད་འདུག་ར། བོད་སྐད་ཐོག་ནས། ཨ་ནི་གལ་སྲིད་ལྷན་རྒྱས་ཚོ་གིས་བོད་སྐད་ཐོག་ནས་ཨིན་ཇི་སྦྱང་འདོད་ཡོད་པ་འགྲོ་ཅིག་ཡིན་པ་ཡིན་ན་ཡིན་གཅིག་ང་ཚོའི་channel་ཐོག་ལ་subscribe་གནང་རོགས་གནང་། ང་ཚོའི་channel་ཐོག་ལ་ལྷན་རྒྱས་ཚོ་ནང་མང་པོ་ཅིག་བརྙན་ཐུང་གཟིགས་ག་ཕེབས་ར་ཅིག་དོ་སྣང་བྱེད། ཡིན་ན་ཡང་ཕེབས་འགྲོ་དུས་subscribe་གནང་ཡ་དྲན་པ་བརྗེད་འགྲོ་གི་ཡོད་ཟེར་ར། ཡིན་གཅིག་subscribe་གནང་རོགས་གནང་། ཨ་ནི་ལགས་སོ། བརྙན་ཐུང་འདི་རང་ཙམ་ཡིན། རྗེས་མ་གི་བརྙན་ཐུང་ཞིག་ལ་ལྷན་རྒྱས་ཚང་མ་བསྐྱར་དུ་མཇལ་ཡ་གི་རེ་བ་བྱེད་ཀྱི་ཡོད། དེ་བ་ངེད་ཀྱི་སྔོན་མ་བརྙན་ཐུང་ག་རེ་བཟོས་ཡོད་མེད་ཁ་ཤས་ཅིག་བཞག་གོ། ཨ་ནི་འདི་གའི་གཟིགས་ནས་ང་ཚོ་མཉམ་དུ་ཨིན་ཇི་སྦྱང་ནས་བཞུགས་རོགས་གནང་། ཨ་ནི་ལགས་སོ། བཀྲ་ཤིས་བདེ་ལེགས།